སྲོལ་ཁ་ཚ། 商场。 ཁྲོམ་ར། 袜子。 གོན་ཤུབས། 台球。 སྟག་ཕྲུག། 香水。 སྤོས་ཆུ། 邮政。 སྦྲག་སྲིད། 身份证。 身份证。 ཐོབ་ཐང་དཔང་ཡིག། 我要奶茶。 འོ་ཇ། 中国邮政。 ཀྲུང་གོ་སྦྲག་སྲིད། 台球。 台球。 སྟག་ཕྲུག། 身份证。 ཐོབ་ཐང་ལག་ཁྱེར། 袜子。 གོན་ཤུབས་ཟེར། ཨོ་ད་ག་རེད། སྤྱིར་བཏང་བོད་ཡིག་ལ་དགའ་ཞེན་དང་ང་རང་བོད་པ་ཡིན་པའི་ཆ་ནས་བོད་ཡིག་ལ་ཧ་ཅང་དུང་ཞེན་ཡོད། ང་ཚོ་ཆུང་ནས་སྤྱིར་བཏང་ད་བར་དུ་སྤྱིར་བཏང་བོད་ཡིག་རྐྱང་རྐྱང་སློབ་སྦྱོང་བྱས་ནས་ཡོང་བ་ཡིན། ཁྱེད་རང་གི་ལས་དོན་དེ་ཡག་ཐོག་ཡག་བརྩེགས་ཡོང་བའི་སྨོན་འདུན་ཞུ་ཡིན། ལགས་སོ་ལགས་སོ། གང་ཡིན་ཟེར་ན་སོ་སོའི་མི་རིགས་ཆེད་དུ་འདི་འདྲའི་དཀའ་ལས་རྒྱག་ད་དེ་འདྲ་བྱེད་ཡ་དེ་དངོས་གནས་ཁོ་རང་དཔེ་མི་སྲིད་གི་སེམས་ནང་དགའ་བོ་བྱུང་བ་འདུག། ད་ང་ཚོ་ད་ཆ་སྤྱི་ཚོགས་པ་རེད། བོད་ཡིག་དེ་བོད་སྐད་དེ་ངོ་ཚང་མས་ཀྱི་རྩ་ཉམས་དུ་འགྲོ་ལུགས་ཀྱི་དུས་ཚོད་སླེབས་དང་ཚང་མས་ངོ་ཡིན་ངོ་སོ་བོད་སྐད་ཡང་དག་པ་རྒྱག་ད་རུང་མུ་མཐུད་ད་རུང་ལྷག་པར་དུ་ལོ་ཆུང་ཆུང་དེ་ཚོ་ང་བོད་སྐད་འགའ་ཧ་ལམ་ཤེས་མཁན་ཉུང་ཉུང་རེད། ད་ཕྲུ་གུ་དེ་ཚོ་ཡིན་ན་ངོ་ཚང་མས་འོ་དེ་རྒན་ཁོང་འདྲ་ཟེར་ན་ང་ཤོག་དྲག་པོ་རྒྱག་ང་ཚོ་ཕན་ཐོགས་ཆེན་པོ་ད། དེ་ཐད་གཏོང་ལ་ལྟ་འགྲོ་དེ་དང་ཐད་གཏོང་ད་དེ་ཚོ་ཕན་ཐོགས་ཆེན་པོ་ད་དེ་འདུག་ཁྱེད་རང་ཡང་ཤོག་རྒྱག་རོགས། ང་ཚོ་ཡང་ཚང་མ་ཡང་ཤོག་རྒྱག་དགོས་ས་རེད། དེ་མི་གི་བོད་སྐད་བོད་ཡིག་ཉམས་འགྲོ་ས་ད་ས་ང་ཚོ་ང་དྲག་པོ་ཅིག་ཏུ་དུས་དེ་ཐོག་ད་དེ་དུས་ངོ་ཚང་མ་ཤོག་རྒྱག་དུས་ཚོད་ཐོག་ད་བསམ་ད་དེ་རྒན་ལགས་ཁྱེད་རང་བཀའ་དྲིན་ཆེ་རྡོ་རྗེ། ང་ཚོ་ཚང་མ་ཤུགས་རྒྱག་ཨ་རེད། བཀའ་དྲིན་ཆེ་ཨ་ལ་ཡ། 快手，拥抱每一种生活。